དེ་རིང་ཕྱི་ལོ་2025་ཕྱི་ཟླ་3་པའི་ཚེས་17་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དད་ལྡན་པ་440་ཙམ་ལ་མཇལ་ཁ་སྩལ་གནང་མཛད་འདུག། དེ་རིང་གི་མཇལ་བཅར་བའི་ཁྲོད་བོད་བརྒྱུད་ནང་བསྟན་གྱི་མཁས་པ་རོ་བར་ཐར་མན་ལགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་135་བར་བཞུགས་རྒྱུའི་མཚན་ལམ་ཕེབས་ཡོད་པའི་སྐོར་བཀའ་སྩལ་གནང་འདུག། དཔལ་ལྡན་ལྷ་མོ་Sri Devi came to him. དེ་རིང་མགོན་པོ་མཆོག་མཇལ་བ་ཧ་ཅང་སེམས་ཚོར་ཆེན་པོ་བྱུང་། མགོན་པོ་ཁོང་ཉིད་ཀྱིས་ང་ཚོ་ཁོང་དང་མཉམ་དུ་ཡོད་པའི་མནལ་ལམ་ཞིག་གི་ནང་བོད་ཀྱི་སྲུང་མ་དཔལ་ལྡན་ལྷ་མོས་མགོན་པོ་མཆོག་ལ་ཁོང་གིས་འགྲོ་བ་ཕན་ཆེད་དགོངས་པ་བཞེས་ཀྱི་ཡོད་པ་བཞིན་ག་ཚོད་བཞུགས་ཀྱང་བཞུགས་ཐུབ་ཅེས་གསུངས་ཡོད་སྐོར་བཀའ་སྩལ་སོང་། ནང་པའི་ཆོས་ནང་སྒྱུ་ལུས་ཟེར་བ་ཞིག་ཡོད་པས་སྐྱབས་མགོན་རིན་པོ་ཆེ་ལ་དེ་ལྟར་ཡོད་ངེས་རེད། དངོས་གྲུབ་རིང་ལུགས་པ་རྣམས་ཀྱིས་དེ་ལྟར་ལྟ་ཚུལ་གང་འདྲ་ཡོད་ནའང་ཁྱད་པར་མི་འདུག། ངའི་བསམ་པར་གོང་ས་མཆོག་ག་ཚོད་བཞུགས་དགོས་བསམ་པ་གཟིགས་ཀྱང་བཞུགས་ཐུབ་ངེས་རེད། ལྷག་པར་དུ་དེང་སང་འཛམ་བུ་གླིང་གི་ནང་དབང་ཆ་སྒེར་གཅོད་པ་མང་དག་ཅིག་ཡོང་གི་ཡོད་པའི་སྐབས་འདིར་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོའི་མཉམ་དུ་ཡུན་རིང་བཞུགས་རྒྱུའི་ཞལ་བཞེས་ཐོབ་པ་ཧ་ཅང་གི་དགའ་པོ་བྱུང་། ཡང་དད་ལྡན་པ་གཞན་ཁག་ཅིག་ལ་དེ་རིང་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་བྱུང་བའི་ཚོར་སྣང་སྐོར་བཀའ་འདྲི་ཞུས་པར་ཁོང་རྣམས་ཀྱིས་གསུངས་དོན་ལ། ད་ལྟའི་མཇལ་ཁ་དེ་ལ་དཔེ་མི་སྲིད་པ་སྐལ་བ་བཟང་པོ་ཡག་པོ་བྱུང་། སྐལ་བ་བཟང་པོ་བྱུང་། རྒྱལ་བ་རིན་པོ་ཆེ་གི་130་སྐུ་བདེ་ཐོབ་པ་ལ་བརྟག་དཔྱད་མང་པོ་འདུག་གསུངས་སོང་། ལོ་130་དཔེ་མི་སྲིད་པ་ཞལ་བཞེས་ཡག་པོ་གནང་སོང་། ཞལ་བཞེས་ཡག་པོ་གནང་སོང་། ང་ཚོ་སྐལ་བ་བཟང་པོ་བྱུང་། དཔེ་མི་སྲིད་པ་ཡག་པོ་བྱུང་། རྒྱལ་བ་རིན་པོ་ཆེ་ཁོ་སེང་ཁྲི་སྒང་མ་ལ་ལོ་130་བསྡད་ཐུབ་ཀྱི་རེད་ད་ཟེར་ང་ལ་ལག་པ་ལ་འཇུས་ནས་དེ་གསུངས་སོང་། ད་དེ་ངས་ད་ལྟ་དེ་ད་ལོ་ཁ་ཤས་ཤིག་རིང་ལ་ཡ་སོག་པོ་ནས་ཚུར་མི་མང་པོ་ཅིག་ཚུར་ཁྲིད་ཡོང་ཅིག། ད་དེ་ངས་གནས་སྐོར་དང་དེ་འདྲའི་ཙམ་མིན་པ། ད་ངའི་དམིགས་ཡུལ་དེ་ཨ་ནི་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དང་ཨ་ནི་འཆར་གཞི་དང་མ་འོངས་པ་གི་ཨ་ནི་ཅིག་ང་རང་ཚོའི་ཅིག་སྲིད་བྱུས་ག་འདྲ་ཅིག་ཡིན་པ་དེ་ངས་ཆ་ཚང་ཅིག་ངས་གོང་ནས་ཞུས་པ་དང་ཆ་ཚང་ཅིག་ངས་ངོ་སྤྲོད་ཞུས་བྱས་འདུག་བྱས་ཅིག་ཁོ་རང་ཚོ་འདུག་ཅིག་གནས་སྐོར་ད་འཚམས་གཟིགས་ལ་འདུག་འཁྲིད་ཀྱི་ཡོད། དེ་བྱེད་དུས་སྒང་ལ་མང་པོ་ཅིག་གིས་དགའ་པོ་བྱེད་ཀྱི་འདུག། ཁོ་རང་ཚོ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཅིག་ག་རེ་ཟེར་དགོས་རེད། དགོངས་པ་རྒྱ་ཆེན་པོ་ག་འདྲ་བཞེས་ཡོད་མེད་དང་། ཨ་ནི་སྐུ་ལས་ག་ཚོད་བསྐྱོན་པ། མཛད་འཕྲིན་ག་འདྲ་རྒྱས་ཡོད་མེད་དེ་ཅིག་ཁོ་རང་ཚོ་མཐོང་རྒྱ་དེ་ཆེ་རུ་འགྲོ་དུས་སྒང་ལ་ཡ་དེའི་ཐོག་ནས་ངས་ཕན་ཐོགས་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག། ཨོ་ད་དེ་རིང་དཔེ་མ་སྲིད་པ་སྐལ་བ་བཟང་། སྤྱིར་བཏང་གི་དེ་རིང་མཇལ་ཁ་བྱེད་མཁན་དེ་དམིགས་བསལ་གྱི་སྐུ་མགྲོན་དམིགས་བསལ་མི་མང་པོ་ཞེ་པོ་ཕེབས་འདུག། ཨ་ནི་ལྷག་པར་དུ་ང་ཚོ་དེ་རིང་དམིགས་བསལ་མཇལ་ཁ་གནང་། ཨ་ནི་སྐུ་མདུན་གྱིས་དེ་ནི་དངོས་གནས་ཐུགས་དགྱེས་པོ་གནང་ནས་དཔེ་མ་སྲིད་པ་ཨ་ནི་མཉམ་དུ་སྐུ་པར་སྒྲོན་ཡ་དེ་འདྲ་བྱུང་ནས་དཔེ་མ་སྲིད་པ་ཚོར་བ་སྐྱིད་པོ་ཨ་ནི་ཧ་ལས་པ་ཡག་པོ་བྱུང་སོང་། གཞི་རྩའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བདུན་རེའི་རེས་གཟའ་ཟླ་བ་དང་ལྷག་པ་པ་སངས་བཅས་སུ་སྐུ་མགྲོན་དང་མང་ཚོགས་ཁག་ལ་མཇལ་ཁ་སྩལ་གནང་མཛད་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།